capital Bern ལ་ཡིན་ས་རེད་ཟེར་ང་ཚོ་སླེབས་ཤག་ཡ། ད་འགྲོ། ཨ་ནི་ད་དེ་རིང་སི་ཊི་རེད་ད། སི་ཊི་འགྲོ་རེད་ད། སི་ཊི། ཕྱི་མི་འདི་ག་རེ་ཟ། འདི་ཡུ་ནི་ཝར་སི་ཊི་རེད། ཡུ་ནི་ཝར་སི་ཊི་ག་རེ། ཨ་ལེ། སྐད་གྲགས་ཆེན་པོ་རེད་འདི། འདི་མེ་ཌི་སིན་གྱི་འདི་རེད། མེ་ཌི་སིན་ག་ཅི་ཡུ་ནི་ཝར་སི་ཊི་རེད། མེ་ཌི་ཀལ། འདི་རེད་འདི། སུད་སི་གི་ཨེམ་བྷ་སི། རོ་ཅིག་དང་ཧང་འདི། འདི་ང་ཚོ་ཨེམ་བྷ་སི། འདི་ཕ་ཆུ་འདི་ཅར་ཆི་སྐད་གྲགས་ཆེན་པོ་ཞིག་རེད། ཨ་ལེ། ང་ཚོ་འདི་ཚང་མ་སྐོར་ར་གན་འགྲོ་ཡ་རེད་བྱས་ནས་ཡ། འདི་ཚང་མ་སྐོར་ར་གན་ལཱསི་ལ་ཡ། ཕར་རི་ཅིག་དང་། འོ་འདི་བར་དུ་ཡ་འགྲོ་ཡ་རེད་ང་ཚོ། གོམ་པ་ཅན་འགྲོ་ཡ་རེད་ང་ཚོ་དེ་རིང་། ནས་ཡང་ཨེ་འདི་ཐར་ངོས་མ་སི་ཊི་ར་འོང་འདི། ད་འགྲོ། Station. Train station. ཨ་སོ། ཨ་ལེ། ཨ་ལེ། ལོག་ཡོང་མ་རེད། 2025་བུ་མོ་གི་ཝོལ་ཀབ་རྩེ་ས་ར། ཝོལ་ཀབ་རྩེ་ས་ལ་ཡིན་པས། ང་ད་ལོ་ཕུཊ་བོལ་སུད་སི་ལ་རྩེ་ར། ཨ་ནི་འོན་ཏེ་གི་ད་ཨེཌ་ཝར་ཊའིཛ་བྱེད་དུས་ཨ་ནི་མི་བོལ་དུ། ཁོ་རོ་ད་ཁོ་ཚོ་རོ་ཡིན་ན་ད་ཨིན་ཕོ་སྤྲད་ངེས་རོ་ད་མི་དེ་ལས་སེའུ་དེ་ཡོད་ཕ་རོ་ཁོ་ཚོ། ཨིན་ཕོ་སྤྲད་ངེས་རོ་མང་པོ་རེད་ཡ། ཇུ་ང་ཇུ་ར་ངེས་རེད་ཡ། ཡང་སུད་སི། ད་བ་ཕུཊ་བོལ་ད་ལོ་བུ་མོ་ཕུཊ་བོལ་ཨེ་འདྲ་ཡོད། ཨ་ལེ་ཕུཊ་བོལ། ལོག་ཕུཊ་བོལ། སུད་སི་ལན་གྱི་ཁེ་པི་ཊལ་ད་དེ་ཟིང་ཚ་བོ་འདུག་ད། ཨ་ནི་ཟིང་ཚ་བོ་འདུག་སི་ག་ད། འཛམ་བུ་གླིང་གི། སུད་སི་གི་ཊེན། ཊེན་ལམ་ཁ་དང་འགྲོ་གང་ལ་འགྲོ་དེ་སི་གོང་ཚ་ཡ། སུད་སི་རྒྱལ་ས་སྐད་གྲགས་ཆེན་པོ་དེ་ལམ་ཁ་དཀྱིལ་མ་ལ་ཊེན་འདྲ་བོ་འགྲོ་དེ་སི་ར་དེ། དེ་དེ་རོ་དོ། ཅིག་ལོགས་ཀ་ཅིག་འདུག་ད། དེ་ལོགས་ཀ་ཅིག་འདུག་ད། དེ་དེ་རོ་དེ། ང་ཚོ་དེ་འགྲོ་དེ་ཡ་དེ། དེ། སུའི་ཙི་ལན། སུའི་ཙི་ལན། ས་ཆ་ཡག་པོ་འདུག་དེ་ཡང་རྒྱལ་ས་ཡང་ལོགས་ཀ་འགྲོ་བ་ཞིག་འདུག་ལས་ར་ཡང་བྲོ་བ་ཆེན་པོ་འདུག་ཡུ་ཨེན་འདུག White House. དེ་རིང་གའིཌ་ཐུགས་ཁག་ཆེ་མེད་ལ་ཡེ་ཡ་ཡ་པ་ཚང་མ་ཁྱེར་ཤོག་འདི་རེད། དེ་ཡང་བོ། ཨོ། ཅིས་ད་དེ་འདྲ་ཆེན་པོ་འདུག་གི་ཅིས། རྒྱུ་མ་རྒྱུ་མ། རྒྱུ་མ་རྒྱུ་མ། ཝའོ། ཨོ། དེ་སྐྱིད་པོ་ཧ་བོ་འདུག་ད། ད་སུད་སི་ནང་དུ་ཡང་སྙིང་རྗེ་མོ་འདུག་ད་རེས་ས་ཆ་རེད་དེ། སྟོན་གོ། ཡང་པེ་ད་དེ་ཁང་པ་དེ་ཟེར་ར་ཇོ་རིན་པོ། འདི་ལྟ་དུས་ག་ལ་སྙིང་རྗེ་མོ་མི་འདུག་སུད་སི་གི་ད་ཊེན་སྐད་གྲགས་ཆེན་པོ་འདི་རེད་ཟེར་ར། ད་མཚོ་དེ་ཆུ་དེ་ད་སྙིང་རྗེ་མོ་རུ་འདུག་ད་དེ་ཆུ་དེ་ག་བ་རེད་རེད་དེ་སྔོན་པོ་རུ་འདུག་ཡིན་རེད། གཞན་པ་ང་ཚོ་འདི་དེ་ཇོ་རིན་པོ་ཕ་མེ་ཇ་རེད་བའི། ང་ཚོ་བར་ར་སི་ཊི་མི་མ་ར་ར་བོ། ང་ཚོ་རི་གང་ཅི་ཡང་འགྲོ་གི་མི་ར་ཡ། སི་ཊི་འགྲོ་དེ་ཞིབ་ཞིབ་ཏུ་ཨེ་འདྲ་འགྲོ་ཡང་ཕི་དེ་མི་འདུག་དེ་ང་ལ་ཡ་ཚོར་བ་འགྲོ་དོ། ད་ཁོང་ཚོ་དགའ་བོ་འདུག་ཡ་ད་ཁོང་ཞིབ་ཅིག་ལ་ད་འདི་ག་རེ་དེ་ཆུང་། ང་ཚོ་བན་གྱི་དེ། ལི་མ་ཨ་རེ་རེ་རེ་ཨ་རེ་ཡིན་བསམ་སྟེ། ལི་མ་དེ་ཨ་རེ། I'm not so sure. ཨ་རེ་ཡིན་གྱི་རེད། ཨ་རེ་ལ་ན། ཨ་རེ་ན་འདི་ཆུ་འདི་མིང་ལ་རེད། ཨ་ལེ། འདི་ཅོ་ཤ། འདི་གི་ག་དུས་ནི་ག་ནི་ལྟ་ནས་འདི་ཆུ་འདི་མཐོང་གི་ར་ཡིན་ནི་ཡོད་སྙིང་རྗེ་འདི་ཅར་ཆི་རེད། ཧ་ཧ། རྒྱབ་ལོགས་ཆུ་ཞིག་འགྲོ་མ་ཆུ་ལེ། ཨ་ལེ། ཨ་ལེ་འོང་རེད། འདི་ནས་ཕར་ཏན་ཏན་བན་དེ་ཡང་ཨེ་སིང་སོགས་དུ་ད་གི། འདི་ག་རེ་ཁ་ཆེ་ལྷ་ཁང་འདྲ་བོ་ཞིག་རེད། ཡིན་ན་སི་དེ་ཡང་ཁོང་ཚོ་འདི་ཅོ་ཞིག་ཨེམ་བི་སི་རེད་ཤག་འདི་ད་ག་རེ་སུའུ་ཙི་ལན་གྱི་དེ་ཀེ་པི་ཊལ་ཁང་གི་དེ་ནང་ལོགས་ལ་ཆུ་ཨེ་འདྲ་བཏུང་གི་ད། ཨོ། འདི་ཆར་ཆི་སྐད་གྲགས་ཆེན་པོ་ཞེ་པོ་རེད་ལབ་ཀྱི་འདུག་ད་སུའི་སི་གི། ད་གང་ལ་ད། གང་ལ་ལིཕ་ཡོད་མ་རེད། ཨ་སིན་འདི་སྙིང་རྗེ་མོ་འདི་ཡ་འདི་ཚོ་ཚང་མ་འདྲ་བོ་འདྲ་བོ་རེད་ཤག་ར། སྟོན་མ་འདུག་ཆོ་མི་འདུག་ཡ་ད་ཨེ་ས་ཡ་བའི། ད་ཁོང་ཚོ་གི་འདི་ཡ་སིན་འདི་འདི་འདྲ་བོ་ཞིག་རེད་ཤག་ཁང་པ་རྙིང་པ་ཞེ་པོ་རེད་ལབ་ཀྱི་འདུག་འདི་ཚོ། लुक तेरा साफ है। Hello, bing, bing. ད་ནི་དེ་ས་མོ་ས་ཁྱི་ཁྱི་ཁོང་ཚོ། एक नंबर तुझी कंबर हाय चाल शेकी शेकी हाय किती सुंदर तुझं डिंपल जे पाहिजे ते घे ते घे। སུའི་སི་གི་ཡང་དེ། བོད་པ་ག་རེ་ཨེམ་བི་སི། བོད་པ་ཨེམ་བི་སི་བོད་ཡ་ད་ཚོ་ཅིག་རེད་ཡ་བོད་པ་ད་རེད་ཡ། དེ་ཀུན་སྤྱོད་ཁོང་བོད་པ་ད་རེད་རེད་རེད། འདི་ཡང་ཚོ་རེད་ད་ཡང་། དོམ་ལྟ་ས་ཅིག་ཡོད་སོང་དོམ་ཅིག་ལྟ་སི་ཊི་ནང་ལ་དོམ་ཁ་ཤས་བཏང་བཞག་ཡོད་སྲིད་ད། དོམ་ཅིག་བཏང་ཨ་འགྲོ། What is that? འདི་ནང་ལ་དོམ་ཡོད་རེད་ཟེར། དོམ་བཏང་བ། དོམ་མ་ངར་བ་ཡི་དོམ། དོམ་བཏང་ཡིན་མི་འདི་ཟེར་གོ། དོམ་བཏང་ཡིན་མི་འདི་དོམ་བཏང་ཡིན། ད་ང་ཚོ་ཚང་མ་དོམ་བཏང་བ་རེད། དོམ་མཐོང་སོང་དོམ། དེ་དེ། གང་ཡིན། དེ་ཡང་དུ་ཡང་དེ། ཨེ་པན་དེ་इधर भी। ཧེ་ལོ་ཐོམ་ཕ་གི་ད་ཐོམ་གཅིག་ཕ་གི་དུ། ཨོ་ཕ་གི་དུ། ཐོམ་གང་དེ་ཞིག་དེ་ཕ་གི། འདི་གཅིག་རེད། ཨ་མ། འདི་ནི་གཅིག་རེད། དེ་ཐོམ་དེ། དེ་མང་པོ་པེ་དུ་ཐོམ། དེ། རྫུན་མ་མ་རེད། དངོས་གནས་རེད། མོ་རྫུན་མ་རེད། རྫུན་མ་མ་རེད། ཨོ་པན་འགྲོ་དེ་རེད་ཟེར་དོ། ཨོ་པན་ཐོམ་དེ་ཐོམ་ཐོམ་ཐོམ་ཟ་དེ། རྫུན་པེ། མ་ཐོམ་མ་ཐོམ་དེ་ཐོམ་རེད། རྫུན་མ་ཐོམ་མ་རེད། སྔོན་མ་འདི་ལ་རྒྱ་གར་མུ་བི་ཞིག་འདི་ལ་ག་རེ། གོ་བིན་ད་ཡི་དེ་གཞས་དེ་ག་ས། ཅ་ལེ་ཅ་ཡ་ཅ་ཡ། ད་ང་ཚོ་དེ་རིང་ལ་ཕིང་ཞིག་མངགས་ཡིན་ཏེ། ཀིའུ་ཀམ་པར་མཉམ་དུ། ཀིའུ་ཀམ་པར་མཉམ་དུ་ལ་ཕིང་། ཚ་གྲང་མོ་གཏོང་ས། ཨ་ཁུ་ཊེསི་ག་རེ་འདུག་ཞིམ་པོ་འདུག་སུ་པར་ཡག་པོ་འདུག་ཁོ་རང་ད་ག་འདྲ་རེད། ཡག་པོ་འདུག་ཨ་ཁུ་ག་འདྲ་འདུག་འདི་ཞིམ་པོ་འདུག 6.5 hours later. Ready? Three. You want go? ཡ་ཤོ་ཨུ། You're not drowning, I'm right here. ད་དེ་ནོར་བུ་ང་ཚོ་བར་བི་ཀིའུ་ཏ་ནི་དེ་ལ་ཤ་མ་ཀེ་ཨ་ལུ་ཨིན་ཏན་དེ་ཆེན་དང་ཆུ་ཆུ་གཉིས་དེ་ཆུ་རྒྱལ་ཆུ་ཆུ་དང་ཆུ་ཆུ་ཆུ་རྒྱལ་རེད། Countdown, we're gonna do countdown. One. Jojo, don't go far, okay? One, two, three, go. One, two. Don't count over there. Don't go over there. འདི་དེ་བཞིན་འདི་ཉིད་དེ་བྱ་རམ་རི་ལེག་སིང་ཆུ་ཆུ་དེ་སུ་མིང་བྱས་རེད་ཤག་ཡ་ཨ་ཕ་ནོར་བུ་དེ་ཤི་ད་འདི་ཚང་དུ་པིག་ནིག་ཆུང་ཆུང་ཞིག་བཏང་ནས་དེ་ཡིན་ད་པིག་ནིག་ཆུང་ཆུང་ཞིག་ན་དམག་རྒྱག་དང་པོ་ད་ཧོ་འདུག་དམག་རྒྱག་དང་པོ་འདུག་འདི་ལ་བོ་ལི་བོལ་རྩེ་ས་འདུག་ཨ་ནི་འདི། འདི་ལ་པི་ལེ་གྷ་རའུན་ཌི་འདུག་དེ་ཅོ་ཅོ་སྒྲིབ་བྱས་ཤག་ཅོ་ཅོ་ལྟ་ཅོ་ཅོ་ལྟ་ངན་པ་ཅིག་ལྟ་ཅོ་ཅོ་རི་ཀོཌ་བྱེད་ཀྱི་ལྟ། རྨ་རྒྱལ་གྱི་སྡོང་པོ། རྨ་རྒྱལ་གྱི་ཞིང་ཁ་མིན། རྨ་རྒྱལ་སྐྱེ་འགྲོ་འདུག་སྐྱེ་དེ་ཤི་ད་ཨ་ཤ་ཆེན་པོ་ཤ་གྱུར་སོང་། རྨ་རྒྱལ་ཆེ་ཤ། བོ་ལི་བོལ་རྩེ་ས་འདུག་ཨ་ཁྱི་པ། ཨ་སང་ཆེ་འདུག་ཨ་ཆེ་མི་ལ་རྒྱལ་མ་བཏང་། Go, Jojo. It's too cold for me. It's okay, Jojo, don't do the rope. ཚེ་རིང་། མ།